ར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་དབྱིན་ཇི་གི་སློབ་ཚན་དེ་དབྱིན་ཇི་གི་ཉེ་རྩར་ག་འདྲ་ཡར་རྒྱས་གཏོང་དགོས་མིན་གྱི་སློབ་ཚན་དེ་ཆགས་བསྡད་ཡོད། ཨ་ནི་ང་ཚོ་སློབ་ཚན་གྱི་ཁ་བྱང་ལ། གློག་བརྙན་ལྟ་བཞིན་དབྱིན་སྐད་སྦྱོང་བ་ལབ་ཡ་དེ་རེད། དེ་ནས་དེ་རིང་གི་སློབ་ཚན་དེ་སློབ་ཚན་དྲུག་པ་དེ་ཆགས་ཀྱི་ཡོད། ཨ་ནི་ཉེ་སྔོན་ངས་འདི་གི་སློབ་ཚན་འདི་རང་གི་ཐོག་ལ་སློབ་ཚན་འདྲ་མི་འདྲ་ནི་ལྔ་ཐམ་པ་ཁྲིད་ཟིན་པ་རེད། དེ་རིང་གི་སློབ་ཚན་དེ་སློབ་ཚན་དྲུག་པ་དེ་བྱས། དེ་ནས་ང་ཚོ་རྣམ་པ་ཚོ་ད་དེའི་གོང་གི་སློབ་ཚན་ལྔ་དེ་གསན་ཡོད་པ་ཡིན་ན། ཨ་ནི་ང་ཚོ་སློབ་ཚན་གྱི་འགྲོ་སྟངས་ག་འདྲ་ཡིན་མིན་དེ་ཧ་གོ་བ། ད་དེ་རིང་གསར་པ་འདྲ་བ་ཡིན་པ་ཡིན་ན་འགྲོ་སྟངས་དེ་ག་འདྲ་རེད་ཟེར་བ་ཡིན་ན། དང་པོ་ང་ཚོ་དབྱིན་ཇིའི་གི་གློག་བརྙན་ཚན་པ་ཐུང་ཐུང་ཅིག་མཉམ་དུ་ཉན་ཡ་བྱས། དེ་ཉན་ཚར་བའི་རྗེས་ལ་དེའི་ནང་གི་མི་སྣ་གི་སྐད་ཆ་བཤད་བཞག་པ་དེ་ངས་རིམ་པ་བྱས་ནས་མར་འགྲེལ་བཤད་རྒྱག་གི་ཡོད། ཨ་ནི་འགྲེལ་བཤད་རྒྱག་དུས་ཙམ་པ་ལ་ནང་ལ་དེ་གི་མི་སྣ་གི་བཤད་བཞག་པའི་གི་སྐད་ཆའི་གི་ནང་ལ་དབྱིན་ཇི་གི་བརྡ་སྤྲོད་ཀྱི་འགྲོ་སྟངས་དང་གཅིག་ཚིག་གི་གོ་བ་ལེན་སྟངས། དེ་ནས་དབྱིན་ཇིའི་ད་མགོ་སེར་ཚོ་གི་སྐད་ཆ་བཤད་ཡོང་དུས་ཙམ་པ་སྐད་ཆ་མགྱོགས་པོ་བཤད་དུས་ཚིག་མང་པོ་ཅིག་སྤྱིར་བཏང་ནམ་རྒྱུན་ཁ་ནས་མར་སྒྲ་ཐོན་གྱི་ཡོད་པ་ཡིན་ན་ཡང་ཁོ་རང་ཚོ་གི་མགྱོགས་པོ་བཤད་ཡོང་དུས་ཙམ་པ་ལ་སྒྲ་དེ་སྒྲ་ཞན་པོ་ཡོད་པ་ཡང་སྒྲ་མི་གཏོང་བ་ཚིག་དེ་འདྲ་མང་པོ་ཅིག་ཡོད་རེད། ཡི་གེ་དེ་ཚོ་རིམ་པ་བྱས་ནས་འགྲེལ་བཤད་རྒྱག་གི་ཡོད། དེ་ནས་དེ་རིང་སྤྱིའི་ཆ་ནས་ངས་ཀྱི་ད་ལྟ་ང་རང་གི་ཡུ་ཊུབ་ཀྱི་སློབ་ཚན་སྒང་ལ་ཨ་ནི་སློབ་ཚན་དབྱིན་ཇི་གི་ཆུ་ཚད་འདྲ་མི་འདྲ་མང་པོ་སྒང་ནས་ཀྱི་བསླབས་ཏེ་ཡོད། ལས་དང་པོ་བ་དེ་ཚོ་གི་ཆེད་དུ་དབྱིན་ཇི་གི་སྒྲ་གདངས་ཀྱི་སློབ་ཚན་མང་པོ་ཅིག་བསླབས་ཟིན་པ་ཡིན། ད་ལྟ་སློབ་ཚན་ད་དུང་ལྷག་བསྡད་པ་ཁ་ཤས་ཡོད། ད་ལྟ་དེ་ཚོ་མུ་མཐུད་ནས་འགྲོ་ཡ་བྱེད། དེ་ནས་ད་གཙོ་བོ་འདྲ་བོ་ཅིག་ང་རང་གི་སློབ་ཚན་ད་ལྟ་ཡུ་ཊུབ་དེའི་སྒང་ལ་བསླབ་ཡ་དེ། དབྱིན་ཇི་ད་སྦྱངས་ནས་ལོ་གཅིག་དང་གཉིས་ཕྱིན་ཟིན་པ་གི་སློབ་མ་ཨ་ནི་ཡར་རྒྱས་ད་དུང་སོ་སོ་ཡར་རྒྱས་གཏོང་འདོད་པ་དེ་འདྲ་ཡོད་བསྡད་པའི་གི་སློབ་མ་དེ་ཚོ་གི་ལ་དམིགས་ནས་ཨ་ནི་དབྱིན་ཇི་གི་སློབ་ཚན་དེ་བསླབ་ཀྱི་ཡོད། དེ་བསླབ་དུས་ཙམ་པ་ལ་ཨ་ནི་དེབ་ད་ང་རང་སྔོན་མ་དབྱིན་ཇི་སྦྱང་དུས་ཙམ་པ་ལ་སོ་སོ་ལ་ཅིག་ཕན་ཐོགས་ཤོས་ཀྱི་དེབ་ཡོད་རེད་བ། དེ་འདྲའི་གི་དེབ་ཅིག་ཨ་ནི་གཞི་བཞག་རྗེས་དེབ་དེ་གི་མིང་ལ་ཨ་ནི་English Collocation in Use ལབ་སྟེ། ཁེམ་བྷྲི་ཇི་གི་བཏང་བྱུང་གི་དེབ་ནང་ལ་ཆགས་དགོས། གང་ལྟར་ཀྱང་དེའི་ནང་ལ་ཆ་ཚང་ཁོ་ལོ་ཁེ་ཤན་རྐྱང་རྐྱང་ཆགས་དགོས་རེད། ཨ་ནི་ད་བར་དུ་ངས་དེའི་གི་དེབ་དེ་རང་ལ་གཞི་བཞག་ཅིང་སློབ་ཚན་ད་ཡུ་ནིཊ་14་བར་དུ་ཚར་ཚར་བ་རེད། ཨ་ནི་མུ་མཐུད་ནས་ད་ལྟ་དེའི་གི་དེབ་དེ་མར་བསླབ་ཡག་གི་རྩིས་རྒྱབ་ཏུ་ཡོད། ད་ཡིན་ན་དེའི་གི་དེབ་དེ་ཏོག་ཙམ་ད་དབྱིན་ཇི་སྦྱངས་ནས་ལོ་གཉིས་གསུམ་དེ་འདྲའི་ཕྱིན་ཚར་ན་མ་གཏོགས་ཡང་ལོ་གཅིག་སྦྱངས་ཚར་བའི་རྗེས་ལ་ལམ་སང་དེའི་གི་དེབ་དེ་ཧ་གོ་མ་རེད། བྱས་ཙང་དེའི་གི་དེབ་དེ་རིམ་པ་འདྲ་བོ་དབྱིན་ཇི་ཁོ་རང་ཚོ་གི་ད་བཤད་སྟངས་འདྲ་བོ་བྱས་ན་རིམ་པ་དེ་ཨིན་ཊར་མི་ཌི་ཡེཊ་དང་ཨ་པར་ཨིན་ཊར་མི་ཌི་ཡེཊ་ཆགས་ཀྱི་ཡོད་རེད། ཅེས་དེ་འདྲ་ཡིན་པ་སོང་ཙང་ནི་སློབ་མ་མང་པོ་ཅིག་གིས་ཡང་ཁྱེད་རང་གི་བསླབ་ཡ་དེ་ཏོག་ཙམ་མཐོ་དྲགས་ཤག་ནི་དེ་ལས་ཏོག་ཙམ་དམའ་བ། རིམ་པ་དང་པོ་དང་ལས་དང་པོ་བ་དེ་ཚོ་གི་ཆེད་དུ་བསླབ་ཡ་ཡོད་འདྲ་བ་ལ་ནི་ཡང་སྐད་ཆ་དྲི་མཁན་དང་ཅིག་རེ་བ་གཏོང་མཁན་འདྲ་བ་བྱུང་སོང་། དེ་ཚོ་གི་ཆེད་དུ་ཨ་ནི་ད་སྒྲ་གདངས་ཀྱི་སློབ་ཚན་དེ་ཚོ་མུ་མཐུད་དུ་འགྲོ་ཡ་བྱེད། ད་དེ་མ་ཡིན་པ་དབྱིན་ཇི་ལས་དང་པོ་བ་སྦྱང་མཁན་ཡིན་པ་ཡིན་ན་དེ་གི་རང་གི་ཆེད་དུ་ད་དབྱིན་ཇི་གི་བརྡ་སྤྲོད་དེབ་ཅིག་ཡོད་རེད། Essential English Grammar ལ་བརྡ་སྤྲོད་ཀྱི་དེབ་ཟེར་དགོས་ཀྱི། ད་དེ་དེབ་དེ་ངས་ད་ལྟ་ཉོས་ནས་ང་རང་གི་ས་ལ་ད་སླེབས་འགྲོ་ཡོད། དེ་སླེབས་ཚར་བའི་རྗེས་ལ་ནི་དེའི་གི་དེབ་དེ་རང་གཞི་བཞག་ནས་ནི་རིམ་པ་དང་པོ་སྦྱང་མཁན་གྱི་དབྱིན་ཇི་སྦྱང་མཁན་གྱི་ཡོད་རེད་བ། དེ་ཚོ་གི་ཆེད་དུ་ནི་དེབ་དེ་བསླབ་ཡ་ཡིན་ལབ་ནས་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་སོ་སོ་དབྱིན་ཇི་ཡག་པོ་ཡོད། ལོ་གཉིས་གསུམ་བཞི་སྦྱངས་ཚར་བའི་རྗེས་ལ་ད་དབྱིན་ཇི་གི་དཔེར་ན་ནིའུ་སི་དེ་འདྲ་ཀློག་པ་ཡིན་ན་ཀློག་དུས་ཙམ་ལ་ད་ནིའུ་སི་ཚོ་ཕལ་ཆེར་ད་ཨེ་ཌི་ཝན་སི་གི་དབྱིན་ཇི་རེད་ལབ་ན་འགྲིག་གི་ཡོད་རེད་བ། བྱས་ཙང་དེ་ཚོ་ཀློག་དུས་ཙམ་པ་ལ་ཡང་དཀའ་ངལ་འཕྲད་དེ་འདྲ་ཡོད་པ་ཡིན་ན། ངེད་ཀྱི་མཚམས་མཚམས་ལ་ཡང་སློབ་མ་རྦད་དེ་ད་དབྱིན་ཇི་སོ་སོ་རང་མགོ་གང་འཚམ་ཐོན་ཚར་བའི་གི་སློབ་མ་དེ་འདྲ་ཡོད་རེད་བ། དེ་ཚོ་གི་ཆེད་དུ་ད་BBC གི་གསར་ཁང་གི་ནིའུ་སི་ཡིན་ན་འདྲ། CNN དང་གཅིག་ཨ་ནི་Washington Post། New York Times དེ་འདྲའི་གི་ཡང་གསར་འགྱུར་ལྷག་པར་དུ་བོད་པ་དང་འབྲེལ་བའི་གི་གསར་འགྱུར་དེ་འདྲ་ཡང་མང་པོ་ཅིག་ང་རང་གི་ཀློག་ཨ་ནི་རྣམ་པ་ཚོ་ལ་དེ་འདྲ་འགྲེལ་བཤད་རྒྱག་ནས་ཡང་སློབ་ཚན་དེ་འདྲ་བཟོ་གི་ཡོད། གསར་འགྱུར་གྱི་སློབ་ཚན་བཟོ་རོགས་གྱིས། བྱས་ཙང་ད་གང་ལྟར་ཀྱང་ངས་སློབ་ཚན་ཁྲིད་ཡ་དེ་རིམ་པ་འདྲ་མི་འདྲ་མང་པོ་བྱས། ཨ་ནི་གལ་སྲིད་རྣམ་པ་ཚོ་སློབ་ཚན་དེ་འདྲའི་དབྱིན་ཇི་གི་ཆུ་ཚད་ཡར་རྒྱས་བཏང་ཡ་དང་ཅིག་ཡང་ན་དབྱིན་ཇི་ཐེངས་མ་དང་པོ་སྦྱང་མཁན་ལ་སོགས་པ་ག་འདྲས་ཀྱི་ཡིན་པ་ཡིན་ན་སོ་སོ་དང་འོས་ཤིང་འཚམ་པའི་གི་སློབ་ཚན་ཁ་ཤས་ཡོད་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོ་དབྱིན་ཇི་སྦྱང་ཡ་འདུན་པ་ཡོད་པ་དང་ཅིག་ཡར་རྒྱས་བཏང་ཡ་གི་འདུན་པ་ཡོད་པ་ཡིན་ན་ངེད་ཀྱི་ཡུ་ཊུབ་གི་དྲ་ཚིགས་དེ་ལ་རྣམ་པ་ཚོ་གི་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡ་ཡིན། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་མུ་མཐུད་ནས་ཕྱིན་པ་ཡིན་ན། I know you just called here. Don't play dumb with me. I know you just called here. Don't play dumb with me. I know you just called here. Don't play dumb with me. I know you just called here. Don't play dumb with me. I know you just called here. Don't play dumb with me. Do me a favor. Just don't take your anger out on me. Do me a favor. Just don't take your anger out on me. Do me a favor. Just don't take your anger out on me. Do me a favor. Just don't take your anger out on me. Do me a favor. Just don't take your anger out on me. Look, I haven't got all day. Are you in or out? Look, I haven't got all day. Are you in or out? Look, I haven't got all day. Are you in or out? Look, I haven't got all day. Are you in or out? Look, I'm sorry. I completely screwed up. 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 You go ahead and I'll catch up with you in a second. Okay. You go ahead and I'll catch up with you in a second. Okay. You go ahead and I'll catch up with you in a second. Okay. You go ahead and I'll catch up with you in a second. Okay. You go ahead and I'll catch up with you in a second. Okay. ད་ང་ཚོ་དེ་རིང་གི་ཉན་ཚར་སློབ་ཚན་འདིའི་ནང་ལ་ངས་དབྱིན་ཇི་གི་གློག་བརྙན་ཚན་པ་ཐུང་ཐུང་ལྔ་ཐམ་པ་གྲ་སྒྲིག་བྱས་འདུག་ཨ་ནི་དེ་གི་ནང་ལ་མི་སྣ་དེ་ཚོ་བཤད་བཞག་པའི་སྐད་ཆ་དེ་ང་ཚོ་ད་རིམ་པ་བྱས་ནས་འགྲེལ་བཤད་རྒྱག་ཡ་བྱེད། སྤྱིར་བཏང་ང་ཚོ་གོང་ལ་ཉན་ཟིན་པ་ཅིག་མི་སྣ་གི་ཡི་གེ་བཤད་བཞག་པའི་སྐད་ཆ་ག་རེ་ངོ་བོ་ལ་ངས་སབ་ཊའི་ཊལ་བཀོད་ནས་ཆ་ཚང་གསལ་བོ་འདྲ་བོ་ཆགས་སོང་། ཡིན་ན་ད་དེའི་ནང་གི་མི་སྣ་དེ་གི་སྐད་ཆ་ཡི་གེ་མཐོང་ཅིག་ཚིག་ཚང་མ་ཧ་གོ་བ་ཡིན་ནའི་ལས་ཡང་མཚམས་མཚམས་ལ་ཧ་མི་གོ་དེ་འདྲ་ཡོང་སྲིད་ཀྱི་རེད། སྐད་ཆ་ཁོ་རང་གི་དོན་དག་དངོས་གནས་དེ། བྱས་ཙང་ང་ཚོ་དེ་རིང་དང་པོ་ཨ་ནི་གློག་བརྙན་ཚན་པ་དང་པོ་དེ་འགྲོ་ཡ་བྱེད། དེ་ནས་དེའི་རྗེས་ལ་གཉིས་པ། ཨ་ནི་རིམ་པ་བྱས་ནས་བཞི་པ་ལྔ་པ་དེ་འདྲ་འགྲོ་ཡ་ཡིན། དེ་ནས་ང་ཚོ་གློག་བརྙན་ཚན་པ་དང་པོ་དེ་ནང་ལ་བཤད་བཞག་པའི་སྐད་ཆ་དེ་ག་རེ་མི་སྣ་གིས་བཤད་པའི་སྐད་ཆ། I know you just called here. Don't play dumb with me. ད་འདི་གི་སྐད་ཆ་ཚན་པ་གཉིས། སེན་ཊེན་སི་གཉིས་རང་ཆགས་འདུག་བརྗོད་པ་གཉིས། བརྗོད་པ་དང་པོ་དེ་ག་རེ་རེད་ཤག I know you just called here ལབ་དུས་ཙམ་པ་ལ་ཁྱོད་རང་གིས་ད་ལྟ་རང་ལ་འདི་ལ་ཁ་པར་བཏང་བ་ད་ངས་ཧ་གོ་སོང་ལབ་དགོས་རེད། I know ལབ་དུས་ཙམ་པ་ལ་ངས་ཧ་གོ་སོང་ལབ་ཡ་དེ་རེད་བ། ག་རེ་ཧ་གོ་ས། You just called here. ད་just ལབ་དུས་ཙམ་པ་ལ་དུས་ཚོད་འདྲ་བོ་ཞིག་གཏོང་ཡ་ཆགས་དགོས་དེ་ལ། ད་ལྟ་རང་ཁྱོད་རང་གིས་འདི་ལ་ཁ་པར་བཏང་སོང་ལབ་ཡ་དེ་སྐར་མ་1་2་3་4་5་ག་ཚོད་སྔོན་ལ་ཡིན་ན། ད་call ལབ་དུས་ཙམ་པ་ལ་ཁ་པར་བཏང་བ་ལ་གོ་རེད། དེ་ནས་སྤྱིར་བཏང་ཡང་call ལབ་དུས་ཙམ་པ་ལ་ཁ་པར་བཏང་གཅིག་པོ་མ་ཡིན་པ་ད་ག་སྐད་བཏང་བ་ལ་གོ་ར། མི་སྐད་བཏང་། ད་སྔོན་མ་འདྲ་བོ་ཡིན་པ་ཡིན་ན་ཁ་པར་མེད་པའི་སྔོན་ལ་མི་སྐད་བཏང་བ་ཡིན་ན་ཁ་ནས་སྐད་བཏང་ཡ་ར་མ་གཏོགས་ཁ་པར་དམིགས་བསལ་སྐད་བཏང་ཡ་ཡོད་མ་རེད། བྱས་ཙང་call ལབ་དུས་ཙམ་པ་ཁ་པར་བཏང་བ་ལ་གོ་རེད། སྐད་བཏང་བ་ལ་གོ་རེད། དེ་ནས་here ལབ་དུས་ཙམ་པ་འདི་བ་ལ་རེད་བ། ད་མོ་རང་ད་ལྟ་མི་རིགས་ནག་པོ་བུ་མོ་དེ་སྐད་ཆ་བཤད་དུས་ཙམ་པ་ལ་མོ་ཕལ་ཆེར་མགྲོན་ཁང་ཅིག་ན་ཡོད་པའི་བཟོ་འདྲ་བོ་ཅིག་ད་གང་ལྟར་ཀྱང་། I know you just called here ལབ་དུས་ཙམ་པ་ལ་ཁྱོད་རང་གིས་ད་ལྟ་རང་ལ་འདི་ལ་ཁ་པར་བཏང་བ་ངས་ཧ་གོ་སོང་ལབ་དེ་རེད། དེ་ནས་འོ་དེ་ག་རེ་བྱ། Don't play dumb with me. ད་འདིའི་ནང་ལ་ཚིག་ད་གལ་སྲིད་འདི་ལ་འདི་གི་བརྗོད་པ་འདིའི་ནང་ལ་དབྱིན་ཇི་གི་phrasal verb ཅིག་ཡོད་རེད། དབྱིན་ཇི་གི་ཚིག་ཚོགས། ཚིག་ཚོགས་ལབ་དགོས་རེད། དེ་ང་ཚོ་phrasal verb། ད་གལ་སྲིད་འདི་གི་ཚིག་ཚོགས་དེ་ཧ་མ་གོ་བ་ཡིན་ན་འདི་གི་བརྗོད་པ་དེ་ཏག་ཏག་ཅིག་གོ་བ་ལེན་ཐུབ་མ་རེད། ད་འདི་ཚིག་ཚོགས་དེ་ཧ་གོ་ཡོད་ན་ཡང་གོ་བ་ལེན་དཔེ་སྟབས་བདེ་བོ་ཆགས་ཀྱི་རེད། ད་རྒྱུན་ལྡན་ང་ཚོ་play ལབ་ཡ་གི་ཚིག་དེ་ག་རེ་རེད། རྩེད་མོ་རྩེ་བ་དང་དེ་འདྲ་ལ་གོ་ར། I always play basketball ལབ་ཡིན་ན་མི་གཅིག་ངས་ག་དུས་ཡིན་ན་ནི་ལག་རྩེད་སྤོ་ལོ་རྩེ་གི་ཡོད་ཟེར། I was just playing with you ལབ་དུས་ངས་ཁྱོད་རང་མཉམ་དུ་རྩེད་མོ་རྩེ་གི་ཡོད་ལབ་ཡ་ཁྱོད་ར་དེ་འདྲ་ལབ་ཡ་གོ་ར། ཨ་ནི་dumb ཟེར་བ་གི་ཚིག་དེ་ག་རེ་རེད། ལྐུགས་པ་བཟོ་འདྲ་བོ་ཅིག་གོ་གི་རེད། ཀླད་པ་དེ་སྤྱང་པོ་ཞེ་དྲག་མིན་པ། He's a dumb guy ལབ་ན་ནི་ཁོ་ཞེ་དྲག་སྤྱང་པོ་ཡོད་མ་རེད་མདོག་མདོག་རེད། དེ་ལ་གོ་ར། ད་with ལབ་དུས་ག་རེ། མཉམ་དུ་རེད་བ། me ལབ་དུས་ང་རང་རེད་བ། ཨ་ནི་don't ལབ་དུས་ཙམ་པ་ལ་དགག་ཚིག་རེད་བ། ད་མ་བྱེད་ག་རེ་ཡིན་ན་དེ་ལ་འགྲིག་གི་འདུག་བྱས་ཙང་། ད་ཡིན་ན་དེ་ལ་play dumb ལབ་ཡ་གི་ཚིག་འདི་གཉིས་མཉམ་དུ་སྦྱར་བ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་play ལབ་དུས་རྩེད་མོ་རྩེ་བ་རེད་བ། ད་ཡིན་ན་play ལབ་ཡ་ཚིག་འདི་ལ་ཡང་ག་རེ་གོ་ཡ་ཡོད་རེད། འཁྲབ་སྟོན་བྱེད་པ་ལ་གོ་ར། དཔེར་ན་ང་ཚོ་ཟློས་གར་ཁང་འདྲ་བོ་དང་དེ་འདྲའི་ནང་ལ་ག་རེ་play ལབ་ཡ་ཡོད་ར། བྱེད་དུས་ཙམ་པ་ལ་དེ་ལ་འཁྲབ་སྟོན་བྱེད་པ་གོ་ར། ད་dumb ལབ་དུས་ཙམ་པ་ལྐུགས་པ་ཆགས་སོང་། ད་ལྐུགས་པ་འཁྲབ་མ་ཡོང་ལབ་གོ། ཚིག་ཁོ་རང་གི་དོན་དག་ཁ་ཐུག་གོ་བ་བླངས་པ་ཡིན་ན་ལྐུགས་པ་འཁྲབ་མ་ཡོང་ལབ་གོ། ད་ཡིན་ན་ང་ཚོ་ནམ་རྒྱུན་སྐད་ཆ་བཤད་ན་ག་རེ། ཨ་ནི་ཤེས་ན་མ་ཤེས་མདོག་མདོག་མ་བྱེད་ལབ་ཡ་དེ་རེད། སྤྱང་མདོག་ཁ་པོ་བྱེད་མ་ཡོང་ལབ་ཡ་དེ་རེད། རྡོག་རྡོག Don't play dumb with me ལབ་ཙམ་ལ། ད་ག་རེ་བྱ། Don't play dumb with me. I know you just called here. ཧ་མ་གོ་མདོག་མདོག་མ་བྱེད་ལབ་ཡ་དེ་རེད། ཁྱོད་རང་ད་ལྟ་རང་ང་ལ་ཁ་པར་བཏང་སོང་ལབ་ཡ་དོན་དག་དེ་རེད། ད་དེ་ལ། བྱས་ཙང་། འདིའི་གི་བརྗོད་པ་ འདི་གི་ཚིག་འདི་གཉིས་མཉམ་དུ་སྦྱར་བ་ཡིན་ན། ཨ་ནི་ཧ་མ་གོ་མདོག་མདོག་མ་བྱེད། ཡང་མིན་ན་སྤྱང་མདོག་ཁ་པོ་མ་བྱེད་ལབ་དེ་རེད། ཨ་ནི་ག་དུས་ཡིན་ན་འདི་གི་རྗེས་ལ་ག་རེ་ཡོང་རེད། With ལབ་དེ་ཡོང་། ད་དཔེར་ན། He was trying to play dumb with me ལབ་ཙམ་པ་ག་དུས་ཡིན་ན་འདི་ལ་ཚིག་མཉམ་དུ་with ལབ་དེའི་ཚིག་དེ་ཡོང་རེད། དེ་ནས་འདི་ལ་ངས་རྟགས་རྒྱག་ཤོག་དམར་པོ་ཡིན་ད། འདི་ག་རེ། འདི་གི་B འདི། ད་དབྱིན་ཇི་གི་ནང་ལ་ང་ཚོ་silent letter ལབ་ནས། ཁ་ནས་མར་སྒྲ་མི་གཏོང་བའི་ཚིག་མང་པོ་ཡོད་ར། དེ་ལ་གོ་རེད། བྱས་ཙང་dumb ལབ་དུས་ཙམ་པ་ལ་B གི་སྒྲ་གདངས་དེ་ཡོད་མ་རེད། དེ་ནས་གོང་ལ་འདི་ལ། འདི་གི་T དང་གཅིག་འདི་གི་T གཉིས་ཀ་ལ་ངས་རྟགས་རྒྱག་འདུག་འདི་རྟགས་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ན། དབྱིན་ཇི་གི་མགོ་སེར་ཁོ་རང་ཚོ་གི་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ཚིག་གཅིག་གི་མཐའ་ལ་T ཡོད་པ་ཡིན་ན། ཨ་ནི་དེའི་T དེ་གི་སྒྲ་དེ་དཔེ་ཞན་པོ་ཡོད་རེད། སྒྲ་དེ་ཧ་ལམ་གོ་གི་མ་རེད། ད་ནམ་རྒྱུན་T གི་སྒྲ་ག་རེ་ཁྲ་ཁྲ་ལ་ཡོང་དགོས་ར། ད་བྱས་ཙང་། འདི་ཚིག་འདི་གི་མཐའ་ལ་T བསྡད་ལ་འདུག་ཨ། ཨ་ནི་འདི་གི་ཚིག་རང་ཆགས་དགོས་མ་རེད། ད་གང་ལྟར་ཀྱང་འདི་གི་མཐའ་ལ་T དེ་བསྡད་ལ་འདུག་བྱས་ཙང་འདི་གི་T དེ་སྒྲ་དཔེ་ཆུང་ཆུང་ཡོད་རེད། སྒྲ་སྤྱིར་བཏང་སྒྲ་གཏོང་ན་འགྲིག་གི་རེད། ད་འདི་silent letter མ་རེད། དཔེར་ན་just ཊི་ལབ་ནས་སྒྲ་ཐོན་ན་འགྲིག་གི་རེད། ད་ཡིན་ན་དེ་རིང་འདི་ལ་ག་རེ་རེད། མགྱོགས་པོ་བཤད་ཡོང་དུས་ཙམ་པ་རེད། Just, just མ་གཏོགས་T གི་སྒྲ་འདྲ་པོ་ཡོང་གི་མ་རེད། དཔེར་ན་just ཊི་ལབ་ནས་སྒྲ་ཡོང་གི་མ་རེད། ད་ག་ནང་བཞིན་དེ་don't ལབ་ཡ་འདི་T གི་སྒྲ་དེ་དཔེར་ན་ནན་བརྗོད་འདྲ་བོ་བྱས་ཡིན་པ་ཡིན་ན། དཔེར་ན་don't do that ལབ་ན་ཡིན་ན་དེ་མ་བྱེད་ལབ་དུས་ཙམ་པ་ལ་don't ལབ་ནས་T གི་སྒྲ་དེ་ཡོང་གི་རེད། ད་ཡིན་ན་རྒྱུན་ལྡན་སྐད་ཆ་བཤད་ཡོང་དུས་ག་རེ་don't play dumb with me ལབ་དུས་ཙམ་T གི་ཊ་གི་སྒྲ་དེ་ཐོན་གི་མ་རེད། དེ་ལ་ཕར་སྐྱེ་T གི་སྒྲ་དེ་ཁ་ནང་ལ་ཉར་བསྡད་པའི་བཟོ་འདྲ་བོ་ཅིག་མ་ཐོན་གི་མ་རེད། Don't, don't. ད་དངོས་གནས་T གི་སྒྲ་དེ་ཡོང་དགོས་ན་ག་རེ། Don't, don't ལབ་ནས་ཊ་ཊ་གི་སྒྲ་དེ་ཐོན་དགོས་པ། བྱས་ཙང་ནི་T གི་སྒྲ་དེ་དབྱིན་ཇི་གི་ཚིག་གི་མཐའ་ལ་ཡོད་པ་ཡིན་ན་ག་དུས་ཡིན་ན་དཔེ་ཞན་པོ་ཡོད་རེད། ད་ལྟ་ང་ཚོ་དེ་རིང་གི་གློག་བརྙན་ནང་གི་མི་སྣ་གིས་བཤད་བཞག་པའི་སྐད་ཆ་དང་པོ་དེར་དོན་དག་ག་རེ་རེད་ཤག་ཁྱོད་རང་གིས་ད་ལྟ་རང་དེ་ལ་ཁ་པར་བཏང་བ་ངས་ཧ་གོ་སོང་། ཧ་གོ་གི་ཡོད། བྱས་ཙང་། ཁྱོད་སྤྱང་མདོག་ཁ་པོ་བྱེད་མ་ཡོང་ལབ་ཡ་དེར། མ་གཞི་ཧ་མ་གོ་མདོག་མདོག་བྱེད་མ་ཡོང་ལབ་ཡ་དེར། Don't play dumb with me ལབ་དུས། དེ་ཆགས་སོང་། དེ་ནས་འོ་དེ་ག་རེ་རེད་ཤག་ཚན་པ་གཉིས་པ་དང་མི་སྣ་གཉིས་པ་དེ་གི་བུ་མོ་དེ་ནང་ལ་ཕལ་ཆེར་བཟའ་ཚང་ཡིན་པའི་བཟོ་འདྲ་བོ་ཅིག་དང་ཁྱོ་ག་དང་སྐྱེ་དམན་ཡིན་པའི་བཟོ་འདྲ་བོ་ཅིག་བུ་མོ་དེ་གི་སྐད་ཆ་ག་རེ་བཤད་སོང་། Do me a favor. Just ད་འདི་གི་ཚིག་དེ་ཏག་ཏག་སླེབས་སོང་། Don't ལ་ཡང་ཚིག་དེ་ཏག་ཏག་རང་སླེབས་སོང་། Don't take your anger out on me. བྱས་ཙང་ད་འདི་ལ་ག་རེ་རེད་ཤག་ད་འདི་གི་བརྒྱུད་པ་དེ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཡང་གོང་ལ་ང་ཚོ་འདི་ལ་phrasal verb ཅིག་སླེབས་སོང་། ཚིག་ཚོགས་ཅིག་ཚིག་ཚོགས་དེ་ཧ་གོ་དུས་ཙམ་པ་ལ་གོ་བ་ལེན་ཡ་སྟབས་བདེ་བ་འདུག་ཚིག་ཚོགས་དེ་ཧ་མ་གོ་ན་ཨ་ནི་གོ་བ་ལེན་ཡ་སྟབས་བདེ་བ་མི་འདུག་ད་ག་ནང་བཞིན་འདི་གི་བརྒྱུད་པ་འདིའི་ནང་ལ་མི་སྣ་བུ་མོ་འདི་གིས་བཤད་བཞག་པའི་སྐད་ཆ་འདིའི་ནང་ལ་ཡང་ཚིག་ཚོགས་གཉིས་ཡོད་རེད། ཚིག་ཚོགས་དེ་གཉིས་ཧ་གོ་བ་ཡིན་ན་གོ་བ་ལེན་ཡ་སྟབས་བདེ་བོ་རེད། ཚིག་ཚོགས་འདི་ཚོ་དཔེ་བེད་སྤྱོད་ཆེན་པོ་ཡོད་རེད། ནམ་རྒྱུན་རྒྱུན་ལྡན་གྱི་ཁ་སྐད་ནང་ཡོད་བསྡད་པ་རེད། ཚིག་ཚོགས་དེ་ཧ་མ་གོ་བ་ཡིན་ན་ཡང་དབྱིན་ཇིའི་བརྡ་སྤྲོད་དང་ཚིག་ཚོགས་ཚང་མ་ཤེས་པ་ཡིན་ན་ཧ་གོ་ཡ་ཟིག་ཡོད་མ་རེད། ད་འདི་ན་ག་རེ། Do me a favor. Favor ལབ་ཡ་དེ་ཚིག་དེ་ག་རེ། རོགས་པ་ལབ་ཡ་དེ་རེད། རོགས་པ་བྱེད་པ། གཞན་ལ་རོགས་པ་བྱེད་པ། ད་do ལབ་ཡ་དེ་ག་རེ། ག་དུས་ཡིན་ན་ང་ཚོ་བྱ་བ་བྱེད་པ་ལ་དེ་འདྲའི་གོ་རོ། ད་འདི་ལ་ག་རེ་ལབ་དགོས་རེད། Do me a favor ལབ་དུས་ཙམ་པ་ལ་དབྱིན་ཇི་གི་སྐད་ཆ་བཤད་སྟངས་རེད། ད་ནམ་རྒྱུན་help ལབ་ཡ་ཚིག་བརྗོད་རོགས། ང་ཚོ་རོགས་པ་བྱེད་ལབ་ཡ་དང་ཡང་མིན་ན་assist། ད་དེ་རིང་འདི་ལ་ག་རེ་favor། Do me a favor ལབ་དུས་ཙམ་པ་ལ། ང་ལ་རོགས་པ་བྱེད་དང་ལབ་ཡ་དེ། ཚིག་དེ་མཉམ་དུ་འགྲོ་བར་ག་དུས་ཡིན་ན་do me a favor. He has done me a favor. ཁོ་ང་ལ་རོགས་པ་བྱས་སོང་། Can you do me a favor? ཁྱོད་ང་ལ་རོགས་པ་བྱེད་ཐུབ་ས་རེད་ལབ་རྒྱུ་ར་དེ་འདྲ་ལ་གོ་དགོས་རེད། Favor ལབ་དུས་རོགས་པ་བྱེད་པ་ལ། ད་ལྟ་དབྱིན་ཇི་གི་རྒྱུན་ལྡན་གྱི་ཁ་སྐད་ནང་ལ་ག་དུས་ན་གོ་བདེ་བའི་ཚིག་ཅིག་བཞག་གོ། ད་བུ་མོ་འདིས་ག་རེ་བཤད་སོང་། Do me a favor. ང་ལ་རོགས་པ་བྱེད་དང་ཟེར། Just ལབ་དུས་ཙམ་པ་ལ་ཏོག་ཙམ་ཅིག་ནན་བརྗོད་བཟོ་འདྲ་བྱས་པ་དེ་ལ། Just don't take your anger out on me. ད་འདི་ནང་ལ་ཚིག་ཏོག་ཙམ་དཀའ་ལས་འདྲ་བོ་ཁག་ཤོས་དེ་ག་རེ་ཤག Anger ལབ། Anger ལབ་དུས་ཙམ་པ་ཁོང་ཁྲོ་ལབ་རེད་བ། Angry ལབ་ན་ཁོང་ཁྲོ་ཆེན་ཁོང་ཁྲོ་ལངས་སོང་ལབ་ཡ་དང་ཁོང་ཁྲོ་ཆེན་པོ་ཡོད་རེད་ཟེར་དེ་རེད་བ། ད་འདི་ལ་ག་རེ་ཤག་ད་ནམ་རྒྱུན་ང་ཚོ་take ལབ་ཡ་གི་ཚིག་དེ་ག་རེ། ཅ་ལག་ཅིག་འཁྱེར་བ་དང་དེ་འདྲས་ལ་གོ་ར། ད་take གི་དོན་དག་དང་པོ་དེ། ད་ཡིན་ན་དེ་རིང་འདི་ལ་ག་རེ། Don't take your anger out on me ལབ་དུས། Take anger out on somebody ལབ་དུས་འདི་གི་འདི་ནས་མ་བྱས་ཀྱི་འདི་བར་དུ་ཆ་ཚང་phrasal verb ཆགས་ཡོད་རེད། ག་རེ། ཁོང་ཁྲོ་གཏོང་མ་ཡིན་ལབ་དེ་རེད། ལྷག་པར་དུ་ཁོང་ཁྲོ་གཏོང་ལབ་ཡ་ཚོ་ཟེར་བ་ག་རེ་རེད། ཁོང་ཁྲོ་ཟ་ས་དེ་མི་གཞན་པ་ལ་བྱེད། དཔེར་ན། མི་གསུམ་ཡོད་པ་ཡིན་ན་བཀྲ་ཤིས་དོན་གྲུབ་ཨ་ནི་མཚོ་མོ་ལབ་ཡ་ཅིག་གལ་སྲིད་བཀྲ་ཤིས་ལབ་ཡ་དེ་མཚོ་མོ་སྒང་ལ་ཁོང་ཁྲོ་ཟ་བྱས། མཚོ་མོ་ལ་ཁོང་ཁྲོ་གཏོང་མ་ནུས་པ་བྱས། དོན་གྲུབ་སྒང་ལ་ཁོང་ཁྲོ་གཏོང་བ་ཡིན་ན། ད་ཏག་ཏག་དེ་གི་བརྒྱུད་པ་དེ་འགྲོ་དགོས་རེད། Don't take your anger out on me ལབ་དུས་མ་ཁྱོད་རང་གི་ཁོང་ཁྲོ་ཟ་དེ་རྒྱུ་དེ་ཁོང་ཁྲོ་ཟ་ས་ད། ད་ལྟ་བུ་མོ་དེ་ཆགས་ཀྱི་ཡོད་མ་རེད། གློག་བརྙན་ནང་གི་བུ་མོ་དེ་མི་གཞན་པ་ཅིག་དང་ཡང་མིན་ན་གནས་ཚུལ་གཞན་པ་ཅིག་སྒང་ལ་ཁོང་ཁྲོ་ཟ་གི་ཡོད་ཀྱི་རེད། ཁོ་ཡིན་ན་ཡང་དེ་ལ་ཁོང་ཁྲོ་གཏོང་མི་ཐུབ་ཅིག་ད་མོ་སྒང་ལ་ཁོང་ཁྲོ་གཏོང་དགོས་ཟེར་ར་སློང་ལ་ཡ་བརྗོད་རོགས། བྱས་ཙང་། ང་ལ་རོགས་པ་བྱེད་ད་ཟེར། ད་མོ་ཟུར་ཟ་གི་སྒང་ནས་སྐད་ཆ་བཤད་དགོས། Do me a favor. ང་ལ་རོགས་པ་བྱེད་ད་ལ། རོགས་པ་ག་རེ་བྱ། ཁྱོད་རང་རླུང་ཟ་རྒྱུ་དེ་ངའི་སྒང་ལ་གཏོང་མེད་ལ་ཡ་དེར་དོན་དག Don't take your anger out on me. དེ་བྱ་དགོས། ད་བྱས་ཙང་འདི་གི་phrasal verb take someone's anger out on someone. མི་གཅིག་རླུང་ཟ་ནས་མི་གཞན་པ་སྒང་ལ་རླུང་གཏོང་བ་དེ་ལ་take your anger on someone else དེ་ལབ་དགོས་རེད། བྱས་ཙང་ད་འདི་གི་phrasal verb དེ་མགོ་ཚོས་ཚར་བའི་རྗེས་ལ་ཨ་ནི་དེ་ལ་phrasal verb གཉིས་འདུག་འདི་གཉིས་ཀ་མགོ་ཚོས་ཚར་བའི་རྗེས་ལ་བརྒྱུད་པ་དང་གོ་ལེན་ལ་དཔེ་སྟབས་བདེ་བོ་བྱ་དགོས་རེད། དེ་ནས་ངས་གོང་ལ་འགྲེལ་བཤད་རྒྱག་དང་གཅིག་པ་བྱ་དགོས། ད་འདི་just དང་don't ལབ་དེ་teeth མཐའ་ལ་ཡོད་པ་ཡིན་ན་སྒྲ་ཞན་པོ་ཡོད་རེད་ལབ་སོང་། teeth སྔོན་ལ་ཡོད་པ་དང་ཡང་མིན་ན་teeth ཚིག་གཅིག་གི་དཀྱིལ་ལ་ཡོད་པ་ཡིན་ན་ཡང་སྒྲ་དེ་ཡིན་གྱི་མིན་ཐོན་དགོས་པ་རེད། T གི་སྒྲ་དེ་མང་ཆེ་ཟེར། ད་ལྟ་མཚམས་མཚམས་ལ་ཡང་ཡོད་མ་རེད། དཔེར་ན་ངས་ཁ་སང་སྔོན་མ་འགྲེལ་བཤད་རྒྱག་ག་རེ་often ལབ་ཡ་དང་often ལབ་ཡ་གི་ཚིག་ཅིག་ཡོད་རེད་ལབ་ཡིན་པ་དེར། དེ་བྱས། དེ་ནས་དཔེར་ན་ད་ག་རང་དེ་ལ་ག་རེ་ཤག out སྤྱིར་བཏང་ང་ཚོ་I'm out ལབ་ན་T གི་སྒྲ་དེ་གཏོང་ན་འགྲིག་གི་རེད། ད་ཡང་མིན་ན་T གི་སྒྲ་མ་གཏོང་ན་ཡང་འགྲིག་གི་རེད། out out ལབ་ཙམ་པ་ལ་T གི་སྒྲ་དེ་ཁ་ནང་ཉར་བསྡད་དགོས་བསམ་པ། ཁྲ་ཁྲ་གི་སྒྲ་དེ་ཐོན་གི་མ་རེད། སྤྱིར་བཏང་གསལ་པོ་བྱས་ནས་བཤད་ཡ་ཡིན་ན་out ལབ་ན་T གི་སྒྲ་ཐོན་ན་འགྲིག་གི་རེད། ཡང་མགྱོགས་པོ་བཤད་ཡོང་དུས་ག་རེ། Don't take your anger out on me. ཁྲ་ཁྲ་གི་སྒྲ་དེ་ཡོང་གི་མ་རེད། ཡང་བསྐྱར་གྱི་ཉན་པ་ཡིན་ན་རྣམ་པ་ཚོ། བྱས་ཙང་ད་ང་ཚོ་དེ་རིང་སློབ་ཚན་ད་ལྟ་ཚན་པ་གཉིས་དེ་ག་རེ་ཤག Don't play dumb. Play dumb with someone ལབ་ཡ་དེ་ག་རེ་ཤག་ལྐུགས་པ་ཡིན་མདོག་མདོག་ཡང་མིན་ན་ཧ་མ་གོ་མདོག་མདོག་ཡང་མིན་ན་སྤྱང་གྲུང་འཁྲབ་ཡ་ཅིག་ཡོད་རེད་བ། དེ་ལ་གོ་དགོས། ད་དོན་དག་ཅིག་ཡོད་རེད་བ། བོད་སྐད་ནང་ལ་གོ་བ་དོན་དག་ག་ལང་ལང་རེད་འདུག་དེ་ནས་do me a favor ཡང་མིན་ན་I will do you a favor. He has done me a favor. She has done me a favor. Can you do me a favor? ག་ལབ་ན་འགྲིག་གོ། ད་གང་ལྟར་do me a favor ལབ་ཡ་དེ་ག་རེ། རོགས་པ་བྱེད་པ་ལ་ང་གོ། དེ་ནས་to take someone's anger on someone else ལབ་དུས་ཙམ་པ་ལ་ག་རེ། སོ་སོ་ཁོང་ཁྲོ་ཟ་ནས་མི་གཞན་པ་ཅིག་ལ་ཁོང་ཁྲོ་གཏོང་བ་ལ་དེ་གོ། ད་དེ་རིང་འདིའི་ནང་ལ་ག་རེ་ཤག Don't take your anger out on me. ཁྱོད་རང་རླུང་གཞན་པ་ཅིག་ལ་ཟ་ནས་ང་ལ་རླུང་གཏོང་མེད་ལ་ཡ་ར། དེ་གི་དོན་དག་དེ་རེད། བྱས་ཙང་འདིའི་གི་བརྒྱུད་པ་འདི་ནང་ལ་རྣམ་པ་ཚོ་གི་play dumb ལབ་ཡ་ཚིག་དེ་གལ་ཆེན་པོ་ཡོད་རེད། Do me a favor ལབ་ཡ་དེ་ཁོ་གལ་ཆེན་པོ་ཡོད་རེད། དེ་ནས་take your anger out someone. འདི་གི་phrasal verb གསུམ་དེ་ཚན་པ་འདི་མི་སྣ་འདི་སྐད་ཆ་གཉིས། མི་སྣ་གཉིས་ཀྱི་སྐད་ཆ་གི་ནང་ལ་ཨ་ནི་phrasal verb གསུམ་སོ་སོ་གི་ཉར་ཡ་འདུག་དེ་རིང་སྦྱང་ཡ་འདུག་དེ་བྱས་ནི་ང་ཚོ་གསུམ་པ་དང་བཞི་པ་ལྔ་པ་དེ་ཕྱིན་པ་ཡིན་ན། དེ་ནི་ང་ཚོ་རིམ་པ་བྱས་ནས་ཕྱིན་པ་ཡིན་ན། ད་ང་ཚོ་གོང་གི་ཚན་པ་དང་ད་བརྙན་ཚན་པ་དང་པོ་དེ་དང་གཉིས་པ་དེ་གཉིས་འགྲེལ་བཤད་རྒྱབ་ཚར་སོང་། ད་གསུམ་པ་དང་བཞི་པ་དེ་གཉིས་འགྲེལ་བཤད་རྒྱབ་པ་ཡིན་ན། ཨ་ནི་གསུམ་པ་དེ་གི་ནང་ལ་མི་སྣ་བུ་མོ་དེ་གིས་བཤད་བཞག་པའི་སྐད་ཆ་ག་རེ་ཤག Look, I haven't got all day. Are you in or out? མོ་སྐད་ཆ་དེ་ཆགས་སོང་། དེ་ནས་ཚན་པ་བཞི་པ་དེའི་ནང་ལ། Look, I'm sorry, I completely screwed up. ད་སྐད་ཆ་དེ་ཆགས་སོང་། གང་ལྟར་ཀྱང་འདིའི་གི་བརྙན་གསུམ་པ་དང་བཞི་པའི་ནང་གི་མི་སྣ་དེ་གཉིས་ཀྱིས་བཤད་བཞག་པའི་སྐད་ཆ་དེ་ཚིག་དེ་ཚོ་དཔེ་སྟབས་བདེ་པོ་ཆགས་ཀྱི་འདུག་ཕལ་ཆེར་ད་དེའི་ནང་ལ་ཚིག་screwed up ལབ་ཡའི་ཚིག་དེ་ཧ་གོ་གི་མེད་ན་མ་གཏོགས། ཨ་ནི་ཚིག་གཞན་པ་དེ་ཚོ་ཚང་མ་ཚབ་ཚིག་ལམ་སང་ད་དབྱིན་ཇི་སྦྱངས་ནས་ཟླ་བ་ལྔ་དྲུག་དྲུག་དུས་ཕྱིན་ཚར་བའི་རྗེས་ལ་ཚིག་ཧ་གོ་ཡ་ཡི་རྐྱང་རྐྱང་ཆགས་འདུག་ད་ཡིན་ན་འདིའི་ནང་ལ་ག་རེ་རེད། དབྱིན་ཇི་གི་collocation ཡང་མིན་ན་phrasal verb ཚིག་ཚོགས་གཉིས་ཡོད་རེད། ཨ་ནི་བརྒྱུད་པ་རེ་རེའི་ནང་ལ་ཚིག་ཚོགས་རེ་རེ་ཡོད་རེད། ཚིག་ཚོགས་དེ་གཉིས་ཧ་མ་གོ་ན་ཡིན་ན་ཡང་བརྒྱུད་པ་དེ་ཏག་ཏག་ཅིག་གོ་བ་ཡག་པོ་ཅིག་ལོན་གི་མ་རེད། ཨ་ནི་ཚིག་ཚོགས་དེ་གཉིས་ཧ་གོ་བ་ཡིན་ན་ཨ་ནི་བརྒྱུད་པ་དེ་དཔེ་གོ་བ་ལེན་ཡ་དེ་སྟབས་བདེ་པོ་ཆགས་བསྡད་ཡོད་རེད། ང་ཚོ་རིམ་པ་བྱས་ནས་ཕྱིན་པ་ཡིན་ན། དེ་ནས་རྣམ་པ་ཚོ་དོ་སྣང་སྤྲད་གནང་བ་ཡིན་ན་འདིའི་གི་གློག་བརྙན་ད་ལྟ་གསུམ་པ་དང་བཞི་པའི་གི་ནང་ལ། སྐད་ཆ་བཤད་དུས་ཙམ་པ་ལ་མི་སྣ་གཉིས་ཀ་གི་སྐད་ཆ་ག་འདྲས་བྱས་ནས་འགོ་བཙུགས་སོང་། ཚིག་look ཟེར་བའི་གི་ཚིག་དེ་བེད་སྤྱོད་བཏང་སོང་། Look, look. ད་རྒྱུན་ལྡན་ང་ཚོ་look ལབ་དུས་མིག་གིས་ལྟ་བ་ལ་གོ་དགོས་རེད་བ། I was looking at a photo. ང་པར་ཅིག་ལ་དུས་ཚོད་ལྟ་གི་ཡོད་ལབ་ཡ་ཅིག་ཡོད་རེད་བ། དེ་དང་། I was looking at you. ཡང་མིན་ན་I was looking for you ལབ་ལབ་ཡིན་ན་དེ་སོང་། ད་གང་ལྟར་look ལབ་དུས་ཙམ་པ་ལ་མིག་གིས་ལྟ་བ་ལ་གོ་དགོས་རེད་བ། ད་དེ་རིང་གི་འདི་ནང་ལ་ག་རེ་རེད། དབྱིན་ཇི་གི་ཁ་སྐད་ནང་ལ་ ཨ་ནི་look་ཟེར་བའི་གི་ཚིག་དེ་སྐད་ཆ་གཅིག་གི་མགོ་ལ་བཤད་པ་ཡིན་ན་ཉོན་དང་ཉན་དང་ལབ་ཡག་དོན་དག་དེ་ཆགས་ཀྱི་ཡོད། སྐད་ཆ་ག་རེ་བཤད་ཡ་ན་མི་ཕ་ག་ཞེ་དྲག་དོ་སྣང་ཡག་པོ་སྤྲད་མེད་པ་བཟོ་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་look་ལབ་ཙམ་པ་ལ་ཅིག་ལམ་སང་ཅིག་ཉོན་དང་བཟོ་འདྲ་བོ་ཅིག་དེ་ཡི་གོ་བ་ཤུགས་ཆེན་པོ་སླེབས། དེ་མ་གཏོགས་ལྟོས་དང་ལབ་ཡག་གི་ཚིག་དེ་ཡི་མིག་གིས་ལྟ་ཡག་གི་ཚིག་གི་ནི་དོན་དག་དེ་ཡོད་མ་རེད། ད་ག་རེ་བཞག་look་ཉོན་དང་ཟེར། I haven't got all day. འདི་ནང་ལ་ག་རེ་བཞག་ང་ཚོ་ནམ་རྒྱུན་have་ལབ་ཙམ་པ་ཡོད་པ་རེད་བ། ཨ་ནི་have not་ལབ་ཙམ་པ་དགག་ཚིག་ལ་ནི་མེད་པ་རེད་བ། I haven't got. ང་ལ་མེད་ལབ་པ། ག་རེ་མེད་ཟེར། All day་ཉིན་གང་མེད་ལབ་པ། ད་འདི་ལ་དོན་དག་ག་རེ་ཆགས་ཡོད་རེད། ང་ཉིན་གང་ཨ་ནི་དེ་འདྲའི་ཁྱོད་ལ་སྐད་ཆ་ཉན་བསྡད་ཡ་དང་discuss་བྱེད་བསྡད་ཡ་གི་དུས་ཚོད་མེད་ལབ་པ། ད་དོན་དག་རྡོག་རྡོག་ཅིག་ཡོད་རེད་བ། བྱས་ཙང་བུ་མོ་འདི་གིས་ག་རེ་ལབ་འདུག Look, I haven't got all day. ད་ཁྱོད་ཉོན་དང་ཟེར། ང་ཁྱོད་རང་མཉམ་དུ་འདི་འདྲའི་བཤད་བསྡད་ཡ་གི་དུས་ཚོད་མེད་ལབ་པ། ཉིན་གང་ཚང་། Are you in or out? ད་རྒྱུན་ལྡན་ང་ཚོ་in་ཟེར་བའི་ཚིག་དེ་ག་རེ། ནང་དང་གི་out་ཟེར་བ་དེ་ཕྱི་ལ་གོ་དགོས་རེད་བ། ད་དེ་རིང་འདི་ལ་ག་རེ་བཞག or་ལབ་དུས་ཙམ་པ་ལ་ཡང་ན་རེད་བ། ད་ཁྱོད་ཚིག་ཁོ་རང་གི་དོན་དག་རང་འདི་ཤེས་ཀྱང་ནི་དེ་ལ་ག་རེ་ཆགས་ཀྱི་འདུག་ཁྱོད་ནང་ལ་ཡོད་ཨ། ཡང་མིན་ན་ཕྱི་ལ་ཡོད་ལབ་ཡ་དེ་བཟོ་འདྲ་ཅིག་ཆགས་ཀྱི་འདུག་ད་ཡིན་ན་དེ་ལ་གོ་བ་ལེན་དུས་ག་རེ་ལེན་དགོས་རེད། ད་ཁོ་ཚོ་ཅིག་དཔེར་ན་འཆམ་འཆམ་འགྲོ་ཡ་བཟོ་འདྲ་བ་དང་ཡང་མིན་ན་ཐུག་གྲོགས་འགྲོ་ཡ་བཟོ་འདྲ་བ་དེ་འདྲ་ཅིག་ཡིན་པ་ཡིན་ན། ཁྱོད་ང་ཚོ་མཉམ་དུ་ཡོང་གི་ཡིན་དང་ཡོང་གི་མེད་ལབ་ནས་ད་སྐད་ཆ་དྲི་བ་རེད། བུ་མོ་དེ་གིས་དཔེར་ན་ཕལ་ཆེར་དེ་གི་གློག་བརྙན་དེའི་ནང་ལ་ཨ་ནི་སློབ་ཕྲུག་དེ་ཚོ་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡ་འདྲ་བ་ཡིན་ན་ཕོ་གསར་དེ་གིས་སྐད་ཆ་དྲིས་འདུག་ཁྱོད། Are you in or out? ད་ཁྱོད་ཡོང་གི་ཡིན་དང་ཡོང་གི་མེད་ཟེར། མཉམ་ཞུགས་བྱེད་ཀྱི་ཡིན་དང་བྱེད་ཀྱི་མེད་ལབ་ཡ་ཅོ་རེད། དཔེར་ན་སོ་སོ་གི་གྲོགས་པོ་གྲོགས་མོ་བཟོ་འདྲ་དང་ལས་རོགས་བཟོ་འདྲ་ཕྱི་ལོགས་ལ་པར་ཊི་བཏང་ཡ་འདྲ་དེ་འདྲ་འགྲོ་ཡ་ཡིན་པ་ཡིན་ན། ང་ཚོ་མཉམ་དུ་འགྲོ་གི་ཡོད་ཟེར། ཁྱོད་ཡོང་གི་ཡིན་དང་ཡོང་གི་མེད་ལབ་ན། ང་ཡོང་གི་ཡིན་འདྲ་བ་ལབ་ཡོད་ན་དབྱིན་ཇིའི་སྐད་ཆ་དེ་བཤད་སྟངས་ག་རེ། I'm in. ད་ག་རང་འགྲིག་གོ། ད་ཕ་སྤྱིར་བཏང་ཐེངས་མ་དང་པོ་ཉན་པ་དེ་ཙམ་པ་བདེ་བོ་ཞེ་དྲག་ཡོད་མ་རེད། ད་I'm in ལབ་ཙམ་པ་ལ་ང་ནང་ལ་ཡོད་པའི་བཟོ་འདྲ་ཅིག་ད་ཡིན་ན་དོན་དག་ག་རེ། ང་ཡོང་གི་ཡིན། ང་འགྲོ་གི་ཡིན་ལབ་དོན་དག་དེར་I'm in. ཡང་མིན་ན་I'm out ལབ་ན་ད་ང་ཡོང་མེད་ནས་འགྲིག་སོང་ལབ་དོན་དག་དེར་ཆགས་གོ་རེད། བྱས་ཙང་ག་རེ་བྱ། Are you in or out? ད་ཁྱོད་ཡོང་གི་ཡིན་ད་ཡོང་གི་མེད་ལབ་དེར། I haven't got all day long. ང་ཉིན་གང་ཚང་ཁྱོད་མཉམ་དུ་ད་བཤད་བསྡད་དུས་ཚོད་མེད། ད་ཁྱོད་ཡོང་གི་ཡིན་ད་ཡོང་མེད་ལབ་དུས་དོན་དག་དེ་ཆགས་གོ་རེད། དེ་ཆགས་སོང་། དེ་ནི་འོ་དེ་ལ་ག་རེ་བྱ། ཚན་པ་བཞི་པ་ཨེ་ཤི་ཡ་ཕོ་གསར་གྱི་སྐད་ཆ་བཤད་དེ་ཚོ་ཡིན་དོ། དེ་ན་ག་རེ་བྱ། Look, I'm sorry. I completely screwed up. ད་འདི་ཉོན་དང་ལབ་དེ་རེད་བ། གོང་དུ་འགྲེལ་བཤད་རྒྱག་ཚར་སོང་། ཨ་ནི་I'm sorry ལབ་དུས་ཙམ་པ་ལ་ཚང་མས་ཧ་གོ་ར། ད་དགོངས་དག་ལབ་དེ་རེད། སྤྱིར་བཏང་sorry ལབ་ཡ་དེ་ཡང་ཚིག་དེ་དེ་རྟག་པར་དགོངས་དག་རང་ཆགས་གོ། ད་འདི་རྗེས་ལ་འགྲེལ་བཤད་རྒྱག་ན་འགྲིག་འདུག I'm sorry ལབ་དུས་དགོངས་དག་ལབ་དེ་རེད། དེ་འདི་ལ་ད་completely ལབ་དུས་ཙམ་པ་ལ་རྦད་དེ་ལབ་དེ་རེད་བ། ང་ཚོ་adverb ཆགས་གོ་ར། Complete ལབ་དུས་ཆ་ཚང་བ། ད་ལྟ་ན་completely ལབ་དུས་རྦད་དེ་ལབ་དེ་རེད། ད་screw ལབ་དེ་ཚིག་དེ་ག་རེ་ཆགས་གོ་རེད། ཇི་ལྟར་ང་ཚོ་screw ལབ་ཚིག་ཁོ་རང་རང་ཡིན་ན། མིང་རྐྱང་ལ་འགྲོ་བ་རང་ཡོད། ང་ཚོ་གཅུས་གཟེར་སོགས་ད་དེ་འདྲ་ལ་གོ། ད་དེ་རིང་དེ་ལ་ག་རེ། ཚིག་འདི་གཉིས་མཉམ་དུ་འགྲོ་བ་ཡིན་ན་screw up ལབ་དུས་ཙམ་པ་ལ་ག་རེ། བོད་སྐད་ནང་ལ་ཚིག་ཏག་ཏག་ཡོད་རེད་འདི་ལ། བོད་སྐད་ནང་ལ་ཚིག་འདི་ཏག་ཏག་ཡོད་རེད། ཚིག་འདིའི་དོན་དག་ག་རེ། ཞབས་འདྲེན་བཞག་སོང་ལབ་ཡ་དེ་རེད། རྦད་དེ་ཞབས་འདྲེན་བཞག་སོང་ལབ་ཡ་དེ་རེད་ད། Screwed up ལབ་དུས་ཞབས་འདྲེན་བཞག་པ་ཆགས་སོང་། དེ་ནས་completely ལབ་དུས་ག་རེ། རྦད་དེ་ལབ་ད་ཡོངས་སུ་རྫོགས་པ། དེ་ནས་རྦད་དེ་ཞབས་འདྲེན་བཞག་སོང་ལབ་དེ་རེད། ལྟ་དང་དགོངས་དག་ལབ་དགོས་རེད། ཉོན་དང་དགོངས་དག་ལབ་དགོས་རེད། Listen སོགས་ལ་བྱ་དགོས་ར། དེ་look ལབ་དེ་དགོངས་དག་ཟེར། I completely screwed up. ངས་རྦད་དེ་ཞབས་འདྲེན་བཞག་སོང་ལབ་དེ་རེད། ད་དབྱིན་ཇི་གི་ཚིག་screwed up ལབ་ཡ་དེ་ནི་ང་ཚོ་དཔེར་ན་བོད་སྐད་ཀྱི་ནང་ལ་ཚིག་དེ་ཏག་ཏག་ཡོང་གི་འདུག་ཞབས་འདྲེན་ཞུས་སོང་ལབ་ཡ་དེ་རེད། ཨ་ནི་གལ་སྲིད་ད་མི་གཅིག་གིས་ཞབས་འདྲེན་རྦད་དེ་ཞུས་པ་ཡིན་ན། ཨ་ནི་ཞབས་འདྲེན་ཞུས་ལབ་ཡ་དེ་ད་བོད་སྐད་ཀྱི་སྐད་ཆ་དེ་ད་ཡང་དབྱིན་ཇི་ནང་ལ་ག་འདྲས་ལབ་དགོས་རེད་ཟེར་ཅིག་ནམ་རྒྱུན་སེམས་ནང་ཡང་མགྱོགས་པོ་ཤར་གི་མ་རེད། བྱས་ཙང་དེ་རིང་གི་ཚིག་འདི་ཏག་ཏག་ཅིག་སྦྱངས་པ་ཡིན་ན་མ་འོངས་པ་ལ་མི་གཅིག་གིས་ཞབས་འདྲེན་ཞུས་པ་ཡིན་ན་དེ་དབྱིན་ཇི་ནང་ལ་ལབ་དགོས་ཡིན་ན། He completely screwed up today. ད་དེ་རིང་ཁོ་རྦད་དེ་ཞབས་འདྲེན་བཞག་སོང་ལབ་རྒྱུ་ཚིག་དེ་ཏག་ཏག་འགྲོ་དགོས། དེ་བྱས་ད་འདི་གི་ཚིག་དེ་གི་ང་ཚོ་བརྒྱུད་པ་འདིའི་ནང་ལ་ག་རེ་བཞག་ངས་རྟགས་རྒྱག་ཤོག་པ་ཁ་ཤས་ཅིག་ད་གོང་ནས་བཤད་སོང་། འཁྲིས་ཀྱི་ཚིག་དེ། ཚིག་གཅིག་གི་མཐའ་ལ་འཁྲིས་ཡོད་པ་ཡིན་ན་སྒྲ་དེ་དཔེ་ཞན་པོ་ཡོད་རེད་ལབ་སོང་། I haven't ལབ་དུས་ཙམ་པ་I have not ལབ་ནས་འཁྲིས་ཀྱི་སྒྲ་དེ་གཏོང་གི་མི་འདུག I haven't ལབ་ནས་འཁྲིས་ཀྱི་སྒྲ་དེ་གཏོང་གི་མ་རེད། བུ་མོ་འདི་གི་སྐད་ཆ་ཡང་བསྐྱར་ཉན་པ་ཡིན་ན་I haven't got ལབ་དུས་ཁྲ་གི་སྒྲ་དེ་ཡོང་མ་རེད། Got ལབ་ནས་ད་ག་རང་བཞག་ཡོད་རེད། ཁོ་ཚོ་འཁྲིས་ཀྱི་སྒྲ་དེ་ཧ་ལམ་མ་སོང་ན་ཁ་ནས་ཉར་བསྡད་པའི་བཟོ་འདྲ་ཅིག I haven't got ལབ་ནས་འཁྲིས་ཀྱི་སྒྲ་དེ་གཏོང་གི་མ་རེད། I haven't got all day དེ་ཆགས་སོང་། དེ་ནས་look ལབ་དུས་ཙམ་པ་ལ་ང་ཚོ་K གི་སྒྲ་དེ་ཏོག་ཙམ་ཡང་དབྱིན་ཇི་གི་ནང་ལ་སྒྲ་ཏོག་ཙམ་ཉམ་ཆུང་ཡོད་པའི་གི་ཚིག་དེ་ཆགས་པ། Look ཁ་ལབ་ནས་look ལབ་ནས་ཁ་ཤུགས་ཆེན་པོ་ཡོང་མ་རེད། Look ད་ མཚམས་མཚམས་ལ་ཨ་ནི་ཁའི་གི་སྒྲ་དེ་ཧ་ལམ་མ་སོང་ན་ཡང་ཁྲིད་ནང་བཞིན་བཞག་སྒྲ་དེ་མར་ཁ་ནས་མི་ཐོན་ནས་ནི་གོ་ཡ་མེད་པའི་བཟོ་འདྲ་བྱས་ནས་བཞག་བཞག་མཁན་ཡོད་ན་ཡོད་རེད། འདི་ལ་ད་ག་རང་སླེབས་སོང་ང་ཚོ་ look ལབ་ཙམ་པ་ཁའི་གི། དེ་ནས་ D གི་སྒྲ་དེ་ཡང་ T དང་འགྲོ་སྟངས་འདྲ་བོ་ཡོད་རེད། ང་ཚོ་ T གི་ཡི་གེ་དེ་གལ་སྲིད་ཚིག་གཅིག་གི་མཐའ་ལ་སླེབས་ན་སྒྲ་ཞན་པོ་འདུག་ད་ག་ནང་བཞིན་ screwed ལབ་ནས་ D གི་སྒྲ་དེ་ཡང་ཞེ་དྲག་ཤུགས་ཆེན་པོ་གཏོང་གི་མ་རེད། I completely screwed up ལབ་དུས་ཙམ་པ་ལ། ད་སྤྱིར་བཏང་དབྱིན་ཇི་གི་ང་ཚོ་ཕྲད་དེ་ཚོ་དེའི་གོང་འོག་གི་ཚིག་དང་མཉམ་དུ་རྦད་དེ་སྦྱོར་ཡ་དཀའ་བོ་ཡོད་རེད། དཔེར་ན་འདིའི་ནང་ལ་ག་རེ་བཞག I completely screwed up. Screwed up ལབ་ནས་བཤད་པ་ན་མ་བདེ་དེ་འགྱུར་སོང་འདྲ་བོ་གྱུར་ད། ཚིག་རེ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 ་སྒྲ་གསལ་པོ་བྱས་ནས་གཏོང་བསྡད་པ་ཡིན་ན། བྱས་ཙང་ I completely screwed up ལབ་དུས་ཙམ་པ་ལ་ཚིག་དང་མཉམ་དུ་འགྲོ་གི་རེད། ཨ་ནི་དོན་དག་དེ་ནི་རྦད་དེ་གཞན་པའི་ཆགས་སོང་ལབ་ཡ་དེ་ཆགས་སོང་། དེ་ནི་ང་ཚོ་དེ་རིང་གི་བརྙན་མཐའ་མ་དེ་ཕྱིན་པ་ཡིན་ན་བརྙན་ལྔ་པ་དེ། དེའི་གི་ནང་ལ་མི་སྣ་གིས་བཤད་བཤད་པའི་སྐད་ཆ་དེ་ག་རེ་རེད་ཤག You go ahead and I will catch up with you in a second. You go ahead, I'll catch up with you in a second. ཨ་ནི་བརྗོད་པ་དེ་ཆགས་ཡོད་པ། ད་དེ་རིང་གི་ཡང་འདིའི་གི་མི་སྣ་གིས་བཤད་བཤད་པའི་སྐད་ཆ་འདིའི་ནང་ལ། སྤྱིར་བཏང་ཚིག་དེ་ཚོ་ཆ་ཚང་ཕལ་ཆེར་ཧ་གོ་གི་རེད་བསམ་འདུག You ལབ་དུས་ཙམ་པ་ལ་ཁྱོད་རེད་བ། Go ལབ་དུས་ཙམ་པ་འགྲོ་བ། Ahead ལབ་དུས་ཙམ་པ་མདུན་ལ། And ལབ་དུས་དང་ལ་བྱེད། I ལབ་དུས་ང་བྱེད། We ལབ་དུས་མ་འོངས་པ་དང་བྱེད། Catch ལབ་དུས་འཛིན་པ། Up ལབ་དུས་ཡར། With ལབ་དུས་མཉམ་དུ། You ལབ་དུས་ཁྱོད། In ལབ་དུས་ནང་ལ། A ལབ་དུས་གཅིག Second ལབ་དུས་སྐར་ཆ་གཅིག་རེད་བ། བྱས་ཙང་ཚིག་འདི། བརྗོད་པ་འདི་གི་ནང་ལ་ཚིག་རེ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 ་བྱས་ནས་གོ་བ་བླངས་པ་ན། ཚིག་འདི་ནི་དབྱིན་ཇི་སྦྱངས་ནས་ཟླ་བ་ལྔ་དྲུག་ཕྱིན་པ་ན་ཡང་ཧ་གོ་ཡ་ཡོད་ཚིག་རྐྱང་རྐྱང་ཆགས་བསྡད་འདུག་ད་ཡིན་ན་ག་རེ་རེད། དབྱིན་ཇི་སྦྱང་དུས་ཙམ་པ་ག་དུས་ཡིན་ན་ phrasal verb དེ་སྦྱང་དགོས་དེ་དཔེ་གལ་ཆེན་པོ་རེད། དབྱིན་ཇི་གི་ཚིག་གཉིས་གསུམ་བཞི་བྱ་ཚིག་དང་མཉམ་དུ་འགྲོ་མཁན་དེ་འདྲ་གི་ཚིག་མང་པོ་ཡོད་རེད། དེ་འདྲ་སྦྱང་འོང་མེད་ན། ཨ་ནི་དེ་ཧ་གོ་བ་ན་ལམ་སང་ཧ་གོ་བ་འདི་གི། དེ་རིང་གི་བརྗོད་པ་འདི་གི་ནང་ལ་ phrasal verb བཟོ་འདྲ་གཉིས་འདྲ་བོ་ཞིག་བཞག་ཡོད་རེད། དེ་གཉིས་ཧ་གོ་བ་ན་ལམ་སང་བརྗོད་པ་འདི་གོ་བ་ལེན་ཐུབ་རེད། ཨ་ནི་གལ་སྲིད་འདི་གི་ག་ལ་གོ་དེ་ phrasal verb ཧ་མ་གོ་ཡིན་ན་ད་གོ་བ་ལེན་ཡ་ཕལ་ཆེར་ཡོང་མི་སྲིད་པ་འདྲ་བོ་ཆགས་ཀྱི་ཡོད་རེད། བྱས་ཙང་ངས་ཀྱི་འདི་གི་ phrasal verb དང་གཅིག་ཚང་མ་འགྲེལ་བཤད་རྒྱག་པ་ཡིན་ན་མུ་མཐུད་ནས། དང་པོ་དེ་ག་རེ་རེད། You go ahead. ཁྱོད་རང་སྔོན་ལ་རྒྱུགས་ལབ་ཡ་དེ་འདྲ་དེ་རེད། Ahead ལབ་ཙམ་པ་མདུན་དང་གཅིག་སྔོན་དང་དེ་འདྲ་གོ་རེད། ཨ་ནི་ད་འདི་དང་ཏོག་ཙམ་ཚིག་འདྲ་བོ་ཡོང་རྒྱུ་དབྱིན་ཇིའི་ནང་ལ་ང་ཚོ་ front ལབ་ཡ་དེ་ཆགས་ཀྱི་ཡོད་རེད། ད་ཡིན་ན་འདི་ཡང་ཁྲིད་རང་བཟོ་འདྲ་ཆགས་ཀྱི་ཡོད་རེད། He was in front of me ལབ་ན་ཁོ་ངའི་མདུན་ལ་ཡོད་རེད་ལབ་ཡ་ཅིག་ཡོད་རེད། ཁོ་ངའི་མདུན་ལ་ཡོད་རེད་ལབ་ཡ་ཚབ་ཏུ་ He was ahead of me ལབ་ཙམ་པ་ཁོ་ངའི་མདུན་ལ། དེ་གི་མདུན་དེ་ང་ཚོ་ག་རེ་ད་ཅིག་འགྲན་བསྡུར་དང་ཅིག་དེ་འདྲའི་བཟོ་འདྲ་བོ་ཅིག་སྐབས་སུ་ཁོ་ངའི་མདུན་ལ་འདུག་ལབ་ཡིན་ན་ ahead ལབ་ཡ་ཚིག་དེ་མཉམ་དུ་འགྲོ། You go ahead ལབ་ཙམ་པ་ཁྱོད་རང་སྔོན་ལ་རྒྱུགས་ལབ་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ you go in front, you go front ལབ་ན་ཡང་དེ་ཙམ་མི་འགྲིག་པ་ཆགས་ཀྱི་ཡོད་རེད། གང་ལྟར་ཀྱང་ཚིག་དེ་གཉིས་འདྲ་བོ་ཡོད་རེད། ཡིན་ན་ ahead ལབ་ཡ་ཚིག་དེ་ག་དུས་ཡིན་ན་ adverb ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བྱ་ཚིག་མཉམ་དུ་འགྲོ་མཁན་ཚིག་ཆགས་ཀྱི་ཡོད་རེད། You go ahead. ཁྱོད་རང་སྔོན་ལ་རྒྱུགས། དོན་དག་དེ་ཆགས། And I will. ད་དེ་ལ་སྐོང་བཞག་འདུག་གཞན་པ་དེ་འདི་ I will ཆགས་ཡོད་ར། I will ཟེར་མ་འོངས་པ་དང་ཡང་གཅིག་ར། ད་དེ་ལ་དབྱིན་ཇི་གི་འདི་བརྗོད། Phrasal verb. Catch up with. Catch up with ལབ་ཙམ་པ་ག་རེ། རྗེས་ཟིན་པ། རྗེས་ཟིན་པ་ལ་གོ་ང་ཚོ་བོད་སྐད་ནང་བཤད་པ་ན། ད་ག་རེ་བཤད། ཁྱོད་སྔོན་ལ་རྒྱུགས། You go ahead. I will catch up with you. ངས་ཁྱོད་རང་རྗེས་ཟིན་པ་བྱེད་དགོས། ག་དུས་རྗེས་ཟིན་པ་བྱེད་དགོས་ཟེར། In a second. ཁོ་ཚོ་གསུམ། ཚིག་འདི་གསུམ་ཡང་མཉམ་དུ་གོ་བ་ལེན། ད་ཇི་ལྟར་ཡིན་ན་ང་ཚོ་ནམ་རྒྱུན་སེ་ཀེན་ལབ་དུས་ཙམ་པ་སྐར་ཆ་གཅིག་ལ་གོ་བ་ར། ད་སྐར་ཆ་གཅིག་ད་ལམ་སང་འགྲོ་གི་ར། ཚག་ཚག་ཚག་ར། ད་ཡིན་ན་ཡང་སྐད་ཆ་བཤད་སྟངས་ག་རེ་ཡིན་གྱི་ན་ངས་མགྱོགས་པོ་ལབ་ཡག་གི་དོན་དག་ལ་གོ་བ། ད་ནི་འདི་གི་ཚིག་འདི་གསུམ་མཉམ་དུ་གོ་བ་ལེན་ན་ in a sec ལབ་དུས་ཙམ་པ་ལ་མགྱོགས་པོ་ལབ་ཡག་གི་དོན་དག་ཡོད་ར། དེ་ལ་གོ། དེ་མ་གཏོགས་སྐར་ཆ་གཅིག་ནང་ལ་ཁྱོད་རང་ངའི་རྗེས་ཟིན་པོ་ཟེར་ཡོང་ན་གོ་ཡ་ཞིག་ཡོད་མ་ར། སྐར་ཆ་གཅིག་ནང་ལ་གོམ་པ་གཅིག་གཉིས་ཀྱི་མ་གཏོགས་འགྲོ་ཐུབ་མ་ར། བྱས་ཙང་དོན་དག་ག་རེ། ཁྱོད་རང་སྔོན་ལ་རྒྱུགས། ངས་མགྱོགས་པོ་རྗེས་ཟིན་པ་བྱེད་ཡོང་ལབ་ཡ་དེ་རེད། ད་སྐར་མ་གཅིག་གཉིས་ནང་ཡོད་ར་བ། བྱས་ཙང་ you go ahead and I will catch up with you in a sec. ཨིན་ཇི་གི་ལ་ཅིག་ག་ལབ་པ་འདི་ཚན་པ་འདིའི་ནང་ལ། བརྒྱུད་པ་འདིའི་ནང་ལ་ཨ་ནི་ང་ཚོ་ phrasal verb གལ་ཆེན་པོ་ག་རེ་བྱ། Catch up with, go ahead, in a second. དེ་གསུམ་དེ་གོ་བ་ཏག་ཏག་ལོན་ཡིན་ན་ཨ་ནི་དེ་རིང་གི་ང་ཚོ་བརྙན་འདིའི་ནང་ལ་བཤད་བཞག་པའི་བརྒྱུད་པ་འདིའི་སྐད་ཆ་འདི་གོ་བ་ལེན་ཏེ་དཔེ་སྟབས་བདེ་བོ་ཆགས་ཀྱི་རེད། གལ་སྲིད་ད་གིན་ངེད་ཀྱིས་འགྲེལ་བཤད་མ་བརྒྱབ་པའི་སྔོན་ལ་གལ་སྲིད་རྣམ་པ་ཚོ་གིས་འདིའི་གི་ phrasal verb ཧ་གོ་གི་མེད་པ་ཡིན་ན་ཡང་གོ་བ་ལེན་དཔེ་དཀའ་ལས་ཁག་པོ་ཆགས་འདུག་བྱས་ཙང་དེ་བྱས། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་ཁྲིད་མཚམས་འདི་ལ་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གལ་སྲིད་དེ་རིང་གི་སློབ་ཚན་འདི་ལྟ་བུ་སོ་སོ་ལ་ཕན་ཐོགས་པོ་དང་གཅིག་དེ་འདྲ་འདུག་པ་ཡིན་ན། མ་འོངས་པ་ལ་མུ་མཐུད་ནས་ངའི་སློབ་ཚན་དེ་ཚོ་གསན་རོགས་གནང་། ཨ་ནི་སོ་སོ་གི་གྲོགས་པོ་གྲོགས་མོ་ཧ་གོ་དང་དེ་འདྲ་ཨ་ནི་དབྱིན་ཇི་སྦྱང་མཁན་ཡོད་པ་ཡིན་ན། ངའི་གི་སློབ་ཚན་དེ་ཚོ་ཁོ་ཚོ་ལ་མཚམས་སྦྱོར་དང་ངོ་སྤྲོད་ལ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མ་ནས་ཡང་མཇལ་རྒྱུ་ཡོང་།